Regarding the border policy that Xi Jinping has initiated. དབྱིན་ཡུལ་ནང་བཅའ་བཞུགས་བོད་རིག་པའི་མཁས་དབང་རོ་བི་བྷར་ནེཊ་ལགས་ཀྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ཐོག་འཛིན་པའི་སྲིད་བྱུས་ཀྱི་ལས་འཆར་འོག་བོད་དང་འབྲུག་གི་ས་མཚམས་སུ་འདས་པའི་ལོ་ཤས་ནང་གྲོང་ཚོ་628་ཙམ་གསར་རྒྱག་བྱས་ཡོད་པ་མ་ཟད། དེ་དག་ནང་ཡུལ་མི་240,000་ཙམ་ད་བར་གནས་སྤོ་བྱས་ཡོད་པ་དེ་ཚོ་མང་ཆེ་བ་བོད་མི་ཡིན་པ་དང་། དེ་ཡང་རྒྱ་ནག་གཞུང་གིས་ས་མཚམས་ཀྱི་གྲོང་ཚོ་དེ་ཚོ་སྤྱིར་བཏང་ནས་རྒྱ་མཚོའི་ངོས་ལས་ས་ཆ་ཧ་ལས་པའི་མཐོ་པོ་ཡོད་པ་དང་། གནམ་གཤིས་གྲང་མོ་ཡོད་སྟབས་བོད་མི་ཚོ་དམིགས་བཀར་གནས་སྤོ་བྱེད་བཅུག་གི་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། དེ་ཡང་ཉེ་ཆར་སྤྱི་ཟླ་7་པའི་ཚེས་28་ཉིན་ཨ་རིའི་Foreign Policy་བརྒྱུད་ལམ་ཐོག་སྐུ་ཞབས་རོ་བར་བྷར་ནེཊ་ལགས་དང་ཁོང་གི་ཕྱག་རོགས་མེ་ཐིའུ་ཨེ་ཁེ་སི་ཊར། རོ་ནལ་ཤུ་ཝར་ཚ་ལགས་དང་དེ་བཞིན་མིང་བརྗོད་འདོད་མེད་པའི་བོད་མི་ཉམས་ཞིབ་པ་གཉིས་བཅས་ཀྱིས་མཉམ་འབྲེལ་ཐོག་བོད་ཐོག་གི་སྲིད་བྱུས་དང་འབྲེལ་བའི་ཉམས་ཞིབ་ལས་འཆར་འོག་རྒྱ་ནག་ནང་གི་བརྒྱུད་ལམ་ཐོག་སྤེལ་བའི་གནས་ཚུལ་ཁག་དང་སྤྱི་ཚོགས་དྲ་ལམ་བྷི་ལོག་དང་གསར་ཤོག་བཅས་ཀྱི་ཐོག་ནས་གནས་ཚུལ་རྒྱུས་ལོན་གནང་བའི་ཉམས་ཞིབ་གནས་ཚུལ་ཞིག་བཀོད་པའི་ནང་དུ། རྒྱ་ནག་གིས་ཧི་མ་ལ་ཡའི་ས་མཚམས་སུ་གྲོང་ཚོ་གསར་རྒྱག་གི་ལས་གཞི་དེ་དག་ཡུལ་བབ་སྲིད་ཇུས་ཀྱི་ཚོད་ལྟ་ཁང་ཞིག་ཡིན་པ་དང་། གྲོང་ཚོ་དེ་ཚོའི་ནང་གནས་སྡོད་བྱེད་བཞིན་པའི་བོད་མི་དེ་དག་ལ་དེང་རབས་ཀྱི་སྣང་བ་འགྲོ་བའི་ཆ་རྐྱེན་སོགས་བསྐྲུན་ཡོད་ཀྱང་། ཆོས་ཕྱོགས་ཀྱི་བྱེད་སྒོ་དེ་འདྲ་གང་ཡང་མེད་པར་བོད་རིགས་རྣམས་རྒྱ་ནག་དམར་ཤོག་ཚོགས་པ་ལ་ཤ་ཞེན་ཅན་གྱི་རྒྱ་མི་རིགས་སུ་བསྒྱུར་རྒྱུའི་ལས་གཞི་ཞིག་ཡིན་པ་གསུངས་ཀྱི་འདུག། You have to take part in security operations. ཁོང་གིས་ད་དུང་ཉམས་ཞིབ་དེའི་བརྒྱུད་འབྲུག་གི་ས་མཚམས་སུ་ཆགས་པའི་དགེ་ལ་ཕུག་གྲོང་ཚོའི་ནང་གི་གནས་ཚུལ་ཞིབ་ཕྲ་རྒྱུས་ལོན་བྱས་པའི་ནང་། གྲོང་ཚོ་དེ་ཚོའི་ནང་ད་ལྟ་གནས་སྡོད་བྱེད་བཞིན་པའི་བོད་མི་རྣམས་ཀྱི་འཚོ་བའི་གནས་སྟངས་དང་། ཁོང་ཚོར་བོད་ནས་གྲོང་ཚོ་དེ་ཚོའི་ནང་གནས་སྤོ་བྱེད་དུ་བཅུག་སྐབས་དེང་དུས་ཀྱི་མཐུན་རྐྱེན་བསྐྲུན་པའི་ཁང་པ་དང་། གཞུང་གིས་རྒྱ་མི་སྒོར་མོ་12000་འཚོ་སྣོན་རོགས་དངུལ་སྤྲད་པ་སོགས། གང་ལྟར་གནོན་ཤུགས་སྤྲད་དེ་བོད་མི་དེ་ཚོ་གནས་སྤོ་བྱེད་དུ་བཅུག་གི་ཡོད་ཀྱང་། འཚོ་སྣོན་རོགས་དངུལ་དེ་ལོ་གཅིག་མ་གཏོགས་སྤྲོད་ཀྱི་མེད་པ་མ་ཟད། གྲོང་ཚོ་དེ་ཚོ་རྒྱ་ནག་གཞུང་འབྲེལ་ལས་བྱེད་ཀྱི་འཛིན་སྐྱོང་འོག་ཡོད་སྟབས། བོད་མི་གནས་སྡོད་བྱེད་མཁན་ཚོར་ས་མཚམས་སྲུང་སྐྱོབ་དང་འབྲེལ་ནས་བྱ་གཞག་ཁག་ནང་མཉམ་ཞུགས་བྱེད་དུ་བཅུག་གི་ཡོད་པ་དང་། རྒྱ་ནག་གི་རྒྱལ་དར་ས་མཚམས་ཀྱི་རི་ཡི་སྟེང་དུ་སྒྲེང་འཛུགས་བྱེད་བཅུག་པ། དེ་བཞིན་ཆབ་སྲིད་སློབ་གསོ་སྤྲོད་པ་སོགས། གང་ལྟར་བོད་མི་དེ་ཚོའི་མི་ཚེ་ལ་འགྱུར་བ་ཧ་ལས་པའི་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གསུངས་ཀྱི་འདུག། ད་རེས་ཉམས་ཞིབ་འདི་དང་འབྲེལ་ནས་ཁོང་གིས་ད་དུང་བོད་ཀྱི་ཞིང་འབྲོག་ས་ཁུལ་ནང་རྒྱ་ནག་གཞུང་གིས་བོད་དེ་དེང་རབས་ཅན་དུ་བསྒྱུར་བཅོས་ཀྱི་ལས་གཞི་དེ་ཚོ་ཧ་ལས་པའི་མགྱོགས་པོ་དང་ཤུགས་ཆེ་རུ་བཏང་བཞིན་ཡོད་པའི་དུས་འདིར། བོད་མི་ཚོར་བསམ་བློ་གཏོང་རྒྱུའི་དུས་ཚོད་མེད་པ་དང་། རང་རེའི་འཚོ་གནས་ཆེད་རྒྱ་ནག་གཞུང་གིས་གོ་སྐབས་གང་སྤྲོད་པ་དེ་ཚོ་ལེན་གྱི་ཡོད་པ་དང་། ཡིན་ན་ཡང་རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ཏུ་བོད་མི་ཚོས་རྒྱ་ནག་གཞུང་ལ་བཀའ་དྲིན་བསམ་ཤེས་བྱེད་ཀྱི་ཡོད་པའི་གནས་ཚུལ་འཁོད་པ་དེ་ཚོ་བདེན་པ་ཡིན་མིན་ཤེས་མི་ཐུབ་ཀྱང་། རྒྱ་ནག་གཞུང་གིས་ཧི་མ་ལ་ཡའི་ས་མཚམས་སུ་གྲོང་ཚོ་གསར་རྒྱག་དེ་ཚོའི་ནང་བོད་མི་གཞིས་སྤོ་བྱ་རྒྱུའི་ལས་གཞི་གི་དམིགས་ཡུལ་དེ་ཚོ་འགྲུབ་པ་ཡིན་སྲིད་ཀྱང་། ཐབས་ཇུས་དེ་ཚོ་དུས་ཡུན་རིང་པོ་རིང་གནས་དང་མ་གནས་དེ་ང་ཚོས་ལྟ་དགོས་ཀྱི་རེད་ཅེས་གསུངས་ཀྱི་འདུག། བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།